བོད་དེ་དབུ་བརྙེས་པའི་དུས་ཆེན་འདི། ང་ཚོ་འཛིན་གྲྭ་བཞི་པ་དང་ལྔ་པའི་སློབ་མ་རྣམས་ཀྱིས་མི་སེམས་འགུལ་བའི་ཚིག་གཏམ་ཁག་ཅིག་ལྷན་རྒྱས་ཚོའི་སྙན་ལམ་དུ་ཕུལ་རྒྱུ། སྐུ་ཁམས་བཟང་། ང་རང་དཔེ་དེབ་ཀློག་མི་བདེ་བའི་རྒད་པོ་ཞིག་བྱས་པ་ལས། དཔེ་དེབ་ཀྱིས་ཁེངས་པའི་ཁང་ཆུང་ནང་གི་དབུལ་ཕོངས་ཤིག་ཡིན་ན་དགའ། ཤེས་ཡོན་སློབ་སྦྱོང་གི་རྩ་བ་ཅུང་ཁ་བདེ་ཡོད་ཀྱང་། དེའི་འབྲས་བུ་ནི་ཞིམ་མངར་ལྡན་པ་ཞིག་ཡིན། ཐུགས་རྗེ་གནང་། སྐུ་ཁམས་བཟང་། བོད་མི་རིགས་ངོ་མ་ཞིག་ཡིན་ཕྱིན། བོད་ཀྱི་སྐད་ཡིག་དག་མ་ཞིག་ངེས་པར་དུ་ཤེས་དགོས། ཤེས་པ་དེ་སྤྱོད་དགོས། གལ་ཏེ་བོད་རང་གི་ཆས་ཀྱང་གོས་སུ་མ་བྱས། སྐད་ཡིག་དག་ཀྱང་མ་སྤྱོད་ན། དེའི་ཚེ་བོད་ཅེས་པའི་མིང་བོར་ཚར་བ་རེད། ཐུགས་རྗེ་གནང་། སྐུ་ཁམས་བཟང་། ཁྱེད་ནི་བསམ་བློ་ཡོད་པའི་མི་ཞིག་ཡིན་པས། རང་གི་ངོས་ནས་མ་བསྒྱུར་ན། དགེ་རྒན་གྱི་སློབ་ཁྲིད་ཁོ་ནས་ཁྱེད་ཀྱི་སྦྱངས་འབྲས་ཡར་རྒྱས་ཡོང་མི་སྲིད། དེར་བརྟེན་ང་ཚོའི་ན་ཆུང་སློབ་མ་ཚོས་རང་གི་ནུས་ཤུགས་ཡོད་ཚད་རྩལ་དུ་སྤུངས་ནས་སློབ་སྦྱོང་ལ་འབད་པ་བྱེད་དགོས་པར་སེམས། ཐུགས་རྗེ་གནང་། སྐུ་ཁམས་བཟང་། བོད་མི་རིགས་ཀྱི་སྲོག་རྩ། ཕ་སྐད་ཉམས་རྒུད་ཉག་ཕྲ་བའི་དུས་ལ་ཐུག་ཀྱང་། ད་དུང་གོར་མེད་ཚོར་མེད་ངང་རང་དོན་གཅེས་འཛིན་དང་རང་དོན་རང་ཁེའི་ངང་སྐྱབས་བཅོལ་སྐྱབས་རེ་སོགས་ལ་བལྟས་རེ་བསྡད་ན་ངོ་མི་གནོང་ངམ། ད་ཛ་དྲག་གི་དུས་ལ་བབ་འདུག་བོད་མི་ཚོ། ཐུགས་རྗེ་གནང་། སྐུ་ཁམས་བཟང་། ལས་ལ་བརྩོན་ཞིང་དཔའ་ངར་ལྡན་པའི་བོད་མི་རིགས་ཀྱི་བུ་རབས་ཚ་རྒྱུད་ཀྱི་སེམས་ངོས་ལ་གནས་པའི་གཞི་རྗེས་ཕྲ་མོ་ཙམ་ཡང་ངའི་ལོ་རྒྱུས་ནང་མི་འཇོག་པའི་དམ་བཅའ་བཞག་ཡོད། ཐུགས་རྗེ་གནང་། སྐུ་ཁམས་བཟང་། ལུས་རྩལ་ནི་གཟུགས་གཞིའི་འཕྲོད་བསྟེན་ཆེད་དུ་ཡིན་ན། དཔེ་དེབ་ནི་ནང་བསམ་བློའི་ཆེད་དུ་ཡིན། དེར་བརྟེན་ན་ཆུང་སློབ་མ་ཚོས་དཔེ་དེབ་ཀློག་རྒྱུར་དགའ་པོ་གནང་རོགས། ཐུགས་རྗེ་གནང་། སྐུ་ཁམས་བཟང་། མི་ལོ་སྟོང་ཕྲག་མང་པོའི་རིང་ལ་ལམ་ཕྲན་འདི་རྒྱ་ཇེ་ཆེ་དང་ཁོད་ཇེ་ཉུང་ཁྱོན་ཇེ་ཡངས་སུ་བཏང་མ་ཐུབ་པ་དེ་ནི་ང་ཚོའི་ནོར་འཁྲུལ་ཡིན་པ་ལས་གནའ་མིའི་གླེན་རྟགས་ག་ལ་ཡིན། ཐུགས་རྗེ་གནང་། སྐུ་ཁམས་བཟང་། མི་རིགས་ཡིན་ན་བོད་ཡིག་ཤེས་དགོས། རང་སྐད་དོར་ནས་གཞན་སྐད་ལ་བརྩོན་པ་ནི་མི་རིགས་ལ་མཚོན་ན་རྟ་ཐོག་ནས་གཡང་ལ་མཆོངས་པ་ལས་མ་འདས་ཏེ། བོད་མི་རིགས་ཡིན་ན་བོད་ཡིག་ཤེས་དགོས། བོད་ཡིག་མ་ཤེས་ན་ངོ་ཚ་བའི་གནས་རེད། ཐུགས་རྗེ་གནང་། ཚང་མ་ལ་སྐུ་ཁམས་བཟང་། སྣང་མེད་དབང་གིས་ཁ་སང་རྫོགས། ལྷོད་གཡེང་བྱས་ནས་དེ་རིང་ཟེར། རེ་སྟོང་ངང་ནས་སང་ཉིན་སྒུག་མི་ཚེ་གཏོང་བའི་རྣམ་ཐར་སྐྱོ། ཀྱག་ཀྱོག་ཡིན་ཡང་སེམས་པ་དྲང་བདེན་འགྲོ་དགོས། སྤྱི་ཚོགས་དུས་ཚོད་ཆེ་ཡང་ལས་འབྲས་ཡིད་ཆེས་བྱེད་དགོས། ཐུགས་རྗེ་གནང་། སྐུ་ཁམས་བཟང་། དགོས་པ་རྣམ་པ་བཞི། ཕྱི་ལ་ཟླ་རྒྱུའི་རྒྱན་ཆ་ཉུང་དགོས། ནང་ལ་སྦྱང་རྒྱུའི་ཡོན་ཏན་མང་དགོས། ལུས་ལ་གཙང་སྦྲ་འཕྲོད་བསྟེན་ཟབ་དགོས། སེམས་ལ་སྤོབས་པ་སྙིང་སྟོབས་སྐྱེད་དགོས། མི་ཆོས་ཡ་རབས་སྤྱོད་བཟང་། སུ་དང་ཡ་རབས་རྣམས་དང་འགྲོགས་བྱས་ན། རང་ཉིད་ཡ་རབས་སྤྱོད་བཟང་ཅན་དུ་འགྱུར། སུ་དང་མ་རབས་རྣམས་དང་འགྲོགས་བྱས་ན། རང་ཉིད་མ་རབས་སྤྱོད་ངན་ཅན་དུ་འགྱུར། ཡ་རབས་སྤྱོད་པ་བསམ་སྤྱོད་བཟང་པོ་ཡིན། མ་རབས་སྤྱོད་པ་བསམ་སྤྱོད་ངན་པ་ཡིན། ཡ་རབས་མ་རབས་བླང་དོར་འཛོལ་གྱུར་ན། འདི་ཕྱི་གཅེར་བུ་སྡུག་གིས་མནར་བར་ངེས། ཐུགས་རྗེ་གནང་། སྐུ་ཁམས་བཟང་། ལས་རྒྱུ་འབྲས། རྒྱུ་དང་དབང་ཆ་མེད་ན་ངོ་ཚ་མིན། བྱམས་དང་སྙིང་རྗེ་མེད་ན་ངོ་ཚ་ཡིན། ཁང་པ་མོ་ཊ་མེད་ན་ངོ་ཚ་མིན། ལས་དང་རྒྱུ་འབྲས་མེད་ན་ངོ་ཚ་ཡིན། གལ་སྲིད་མི་དེ་ལ་ཤེས་ཡོན་སློབ་སྦྱོང་མེད་ན། དེ་ནམ་ཡང་མི་ཆ་ཚང་བ་ཞིག་མིན། ཚོང་ཁང་ནང་ཉོ་རྒྱུ་མེད་པའི་ཅ་ལག་བྱམས་བརྩེ། དུས་ཚོད། ལྷག་བསམ། ཤེས་ཡོན། བདེ་སྐྱིད། བསམ་ཤེས། ཐུགས་རྗེ་གནང་། སྐུ་ཁམས་བཟང་། སློབ་ཕྲུག་ཚོ། ཁྱེད་ཚོའི་ཕ་མས་ཡར་སློབ་གྲྭར་སྐྱོད་དུས་བོད་རིགས་ཡིན་ནའང་སློབ་གྲྭ་ནས་ཐོན་དུས་མི་རིགས་གཞན་དང་ཁྱད་མེད་པ་མ་བྱེད། བོད་ལ་ཤ་ཚ་ཅུང་ཟད་དགོས། ཆེས་ཕྲ་བ་ནས་འགོ་བཙུགས་ཏེ་རང་མི་རིགས་ཀྱི་དོན་དུ་བྱ་བ་སྒྲུབ་དགོས། ཐུགས་རྗེ་གནང་། སྐུ་ཁམས་བཟང་། གཟུགས་ལང་ཚོ་མཛེས་ཀྱང་ང་མི་དགའ། ནོར་ལོངས་སྤྱོད་ལྡན་ཡང་ང་མི་དགའ། ང་དགའ་ས་མ་བྱུང་སེམས་པ་ཡིན། དུས་ནམ་ཡང་ཡ་རབས་སྤྱོད་བཟང་དགོས། དེ་འགྱུར་བ་མེད་ན་ཤིན་ཏུ་དགའ། ཐུགས་རྗེ་གནང་། སྐུ་ཁམས་བཟང་། དེ་རིང་རྣམ་པ་ལྷན་རྒྱས་ལ་ང་ཚོའི་ན་ཆུང་སློབ་མ་ཚོས་མགྲིན་གཅིག་ཏུ་བོད་ཡིག་བོད་མི་རིགས་ཀྱི་སྲོག་རྩ་ཞེས་པའི་སྙན་རྩོམ་ཞིག་གྱེར་འདོན་ཞུ་གི་ཡིན། ང་རང་བོད་ཡིག་སྦྱོང་རྒྱུར་དགའ། འཛམ་གླིང་འདིའི་སྟེང་དུ་སྐད་ཡིག་འདྲ་མིན་སྣ་ཚོགས་ཡོད། འོན་ཀྱང་ང་རང་སློབ་དཔོན་ཐོན་མིས་དཀའ་བ་གྲངས་མེད་སྤྱད་ནས་གསར་གཏོད་གནང་བའི་བོད་ཡིག་སྦྱོང་རྒྱུར་དགའ། ང་ནི་ཁ་བ་ཅན་གྱི་བུ་ཕྲུག་ཅིག་ཡིན་པས། ངས་བོད་ཡིག་མ་ཤེས་ན་བོད་པ་ཞིག་ཡིན་ཞེས་ཇི་ལྟར་བརྗོད་ཐུབ། དེར་བརྟེན་ང་རང་བོད་ཡིག་སྦྱོང་རྒྱུར་དགའ། བོད་ཡིག་ནི་ང་ཚོའི་བོད་མི་རིགས་ཀྱི་བླ་སྲོག་ལྟ་བུ་ཡིན། མ་གཞི་མི་ཚང་མས་ང་བོད་རིགས་གཙང་མ་ཞིག་ཡིན་ཞེས་ རིང་ང་ཚོ་བུ་གསུམ་གྱིས་དགེ་བཤེས་གསུང་རབ་རྒྱ་མཚོ་ལགས་ཀྱིས་བརྩམས་གནང་པའི་སྙན་ཚིག་དུས་འཕྲལ་དུ་ཤེས་ཡོན་སློབ་པ་ཅེས་ལྷན་རྒྱས་ཚོའི་སྙན་ལམ་དུ་འབུལ་ལམ་ཞུ་རྒྱུ། དུས་འཕྲལ་དུ་ཤེས་ཡོན་སློབ་པ་ཅེས། ཁྱེད་ན་གཞོན་བློ་གྲོས་ཅན་རྣམས་ཀྱིས་མི་རང་དང་རང་གི་མི་རིགས་ལ་དོན་གལ་པོ་ཆེ་ཞིག་སྒྲུབ་འདོད་ན་དུས་འཕྲལ་དུ་ཤེས་ཡོན་སློབ་པ་ཅེས། ནོར་རིན་ཆེན་ལྟ་བུའི་ཤེས་ཡོན་དེ། རྒྱུ་ལོངས་སྤྱོད་གཞན་དང་གཏན་མི་འདྲ། མི་བཙན་པོའི་དབང་གིས་འཕྲོག་མི་ཐུབ། མི་ཕྱུག་པོའི་རྒྱབ་ནས་རྐུ་མི་ཐུབ། ཐོག་ལ་གོ་འགྲོ་དུས་འཁུར་མི་དགོས། དམག་ཚུར་ལ་བབས་དུས་བྲོས་མི་དགོས། རང་གང་འདོད་ས་ལ་རྗེས་སུ་འབྲང་། ས་གང་འདོད་དེ་ནས་བསྐྱོད་ན་ཆོག། མི་རང་ལ་ཡོན་ཏན་ལྡན་གྱུར་ན། མི་མཁས་པ་བྱས་ན་གནོང་མི་དགོས། མི་མང་པོ་ཚོགས་ན་ཞུམ་མི་དགོས། གྲི་ཡི་གུ་གཞན་ལ་རེ་མི་དགོས། དཔེ་ཆ་ལོན་ན་ཐོགས་མི་དགོས། དོན་ཟབ་མོ་བྱས་ན་རྨོངས་མི་དགོས། དོན་གང་ཞིག་བསྒྲུབས་ཀྱང་བློ་རྒྱ་ཆེ། དམ་ཆོས་ཤིག་ཤེས་ཀྱང་སྤོབས་པ་ཐོབ། མི་ཡོན་ཏན་ཅན་དང་གསེར་མཚུངས་པ། ས་གང་དུ་ཕྱིན་ཀྱང་དེ་རུ་ཁྲིད། དོན་དེ་ཕྱིར་ཁྱེད་ཅག་ན་གཞོན་རྣམས། ཡིད་སྤྲོ་ཞིང་སློབ་པའི་གྲྭར་ཞུགས་ནས། གྲོགས་སློབ་མ་རྣམས་དང་ལྷན་ཅིག་ཏུ། གཞུང་རིག་གནས་ཀུན་ལ་སྦྱོང་བར་གཅེས། ཐུགས་རྗེ་གནང་།